དེབ་ཕྲེང་ལྔ་པ། ཚན་རིག་དེབ་ཕྲེང་ལྔ་པ། ཤོག་གུ་དེ་255། སྐབས་བརྒྱད་པ། སེམས་བྱུང་གི་རྣམ་གཞག་རྒྱས་པར་བཤད་པ་དེ་རེད། 255། ལྔ་བཞི་གི་ཚོ་ཆུང་ངོ་དེ་འདུག་བ། དེ་ཡིན། སྐབས་བརྒྱད་པ། སེམས་བྱུང་གི་རྣམ་གཞག་རྒྱས་པར་བཤད་པ་གསུངས་རེད་ད། ད་ད་ལྟ་ང་ཚོའི་གི་སློབ་ཚན་དེ། དཔེ་ཆའི་ནང་གི་ཐ་སྙད་དེ་ལ་བློ་རིག་གི་རྣམ་གཞག་བྱས། དེའི་ནང་གསེས་བྱེ་བྲག་སེམས་སེམས་བྱུང་གི་རྣམ་གཞག་བྱས། ད་དབྱིན་ཇིའི་ཚིག་གི་ནང་ནས་Buddhist Psychology བྱས་ནས་ནང་པའི་གི་སེམས་ཁམས་རིག་པ་བྱས་ནས། འོ་ད་དེ་རེད། ད་རིང་ད་ལྟ་ངས་མར་ཁྲིད་ཡ་དེ་དེ་བྱས། ད་དེའི་ནང་ནས་སྡེ་ཚན་བྱེ་བྲག་པ་སེམས་སེམས་བྱུང་ཟེར་དེ་ཁྲིད་ཡ་རེད་བ། ད་སེམས་སེམས་བྱུང་གི་སློབ་ཚན་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ཨ་ནི་རྡོག་རྡོག་གཉིས་རེད། ཆོས་ཁས་ལེན་ན་འདྲ། ཆོས་ཁས་མ་ལེན་ན་འདྲ། འགྲོ་བ་སེམས་ཅན་ཚང་མ་ལ་ཡ་སེམས་ཟེར་མཁན་ཅིག Mental Mind ཟེར་དེ་འདྲའི་ཅིག་ཡོད་དེ་ཡོད་རེད། ཡིན་ན་ང་ཚོ་འགྲོ་བ་མང་པོ་ཅིག་གིས་ཆོས་ཁས་ལེན་མཁན་དང་མ་ལེན་མཁན་མང་པོ་ཅིག་གིས་སོ་སོ་ལ་ལུས་ལ་ཡ་ཅིག་རེད་བ། ཕོམ། ཡང་ན་physical body དེ་འདྲ་ཅིག་ཡོད་རེད། དེ་མཉམ་དུ་བསམ་བློ་བཏང་བསྡད་མཁན་གྱི་mental mind དེ་འདྲ་ཅིག་ཡོད་རེད། ཨེ་ནས་མང་པོ་ཅིག་གིས་རྟག་པར་ར་ཞིག་བསམ་བློ་གཏོང་ཡ་དེ་དང་ཤེས་འདོད་བྱེད་ཡ་དེ་ངའི་གཟུགས་པོ་ག་འདྲ་འདུག་ཟེར་ཡ་དེ་ལ་དོ་སྣང་ཆེ་བ་སྤྲད་པ་མ་གཏོགས་ངའི་སེམས་ག་འདྲ་འདུག་ལབ་ཡ་དེ་ལ་དོ་སྣང་ཞེ་དྲག་སྤྲད་ཀྱི་མི་འདུག་བ། བྱས་ཙང་འདི་ཡིན་དུས། བློ་རིག་གི་སློབ་སྦྱོང་། སེམས་ཁམས་རིག་པའི་སློབ་སྦྱོང་། སེམས་སེམས་བྱུང་གི་སློབ་སྦྱོང་བྱས་ན། སོ་སོ་གི་རྒྱུན་དུ་སོ་སོ་ལ་ཡོད་བསྡད་པའི་ཨ་ནི་བསམ་བློ་དང་སེམས་ཀྱི་ནང་ལ་བྱེ་བྲག་པ་སེམས་སེམས་བྱུང་མང་པོ་ཅིག་ག་རེ་ག་རེ་ཡོད་དམ་མེད་ཧ་གོ་ཡ། སོ་སོ་གི་ཅིག་གི་མི་ཚེ་སྤེལ་བའི་སྐབས་ལ། གཟུགས་པོ་བེད་སྤྱོད་བཏང་པ་ནང་བཞིན་སེམས་ཡང་བེད་སྤྱོད་ཅིག་བཏང་གི་ཡོད་པ་ཡིན་དུས། སེམས་བེད་སྤྱོད་བཏང་དུས། སེམས་ག་འདི་རིགས་དེ་བེད་སྤྱོད་མང་ང་བཏང་གི་འདུག་སེམས་ག་འདི་རིགས་དེ་ཨ་ནི་ཉུང་དུ་བཏང་དགོས་ཀྱི་འདུག་འོ་དེ་འདྲས་ཀྱི་ཤེས་བྱ་རང་ཤེས་པ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡང་སེམས་ཀྱི་ཤེས་བྱ། རེད་བ། Mental Education ལབ་ན་འགྲིག་ཡོད་ན་མེད་ན་གང་ལྟར་དེ། ད་དེ་སྒང་ལ་དོན་ཚན་གཉིས་པ། ང་རང་ཚོ་དངོས་གནས་དྲང་གནས་པའི་ཆོས་གཤའ་མ་གཅིག་དང་སྟོན་པའི་རྗེས་འཇུག་གི་ནང་པ་གཅིག་གི་ངོས་ནས་སེམས་རྒྱུད་འདུལ་བའི་ཆོས་ཅིག་བྱེད་ཀྱི་ཡིན་ན། སེམས་ཟེར་མཁན་དེ་ངོ་མ་འཕྲོད་ན་ཡོང་ཡ་ཁོ་རང་ཡོད་མ་རེད། སེམས་དེ་ངོ་འཕྲོད་པའི་སྟེང་ནས་ཨ་ནི་སེམས་ཀྱི་ནང་ལ་བཟང་པོ་ངན་པ་གི་ཆ་གཉིས། སེམས་བཟང་ངན་ངོ་འཕྲོད་ནས་ངན་པ་དེ་ཕར་ཆུང་རུ་བཏང་། བཟང་པོ་དེ་ཡར་གོང་ནས་གོང་དུ་སྤེལ་ཡ་དེ་འདྲ་གཅིག་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་ཡིན་པ་ཡིན་དུས་སྟོན་པའི་རྗེས་འཇུག་གི་ནང་པ་ཉམས་ལེན་པ་ཞིག་གི་ངོས་ནས་ཨ་ནི་བློ་རིག་གི་རྣམ་གཞག་སྤྱི་དང་ཁྱད་པར་སེམས་སེམས་བྱུང་གི་སློབ་སྦྱོང་དེ་ངེས་པར་དུ་གནང་དགོས་རེད་ཅེས་ནས། གཉིས་བྱས། ད་གཉིས་པ། སྟོན་པའི་རྗེས་འཇུག་གི་ནང་པའི་གི་ནང་ནས་ཀྱང་། ང་རང་ཚོ་བོད་ཀྱི་ཆོས་བརྒྱུད་འཛིན་མཁན་གྱི་རེད་བ། བོད་ཀྱི་ཆོས་བརྒྱུད་འདི་ངའི་ཞེན་ཁོག་མ་རེད་ད། དངོས་གནས་དྲང་གནས་འཛམ་གླིང་འདིའི་ནང་ལ་སངས་རྒྱས་ཀྱི་བསྟན་པའི་ནང་གི་གདིང་མ་བཞག་རྩིས་ཡོད་པ་དེ་བོད་ཀྱིས་བཟུང་བསྡད་ཡོད་རེད། དེ་ཡིན་ཙང་བོད་ཀྱི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་རིས་སུ་མ་ཆད་པའི་གི་བསྟན་པ་དེ་གི་ནང་ལ་ད་གིན་ང་ཚོ་སྒོམ་དེབ་ཀྱི་ནང་ལ་ཨ་ནི་ཕྱིན་པ་ནང་བཞིན་ཚང་མ་གིས་སེམས་ངོ་འཕྲོད་དགོས་རེད། སེམས་ངོ་འཕྲོད་དགོས་རེད་ཟེར་བཀའ་མོལ་དེ་མང་པོ་གནང་གི་འདུག་བ། བྱས་ཙང་ཀ་སེམས་ངོ་འཕྲོད་ལབ་ཡ་ལ་གཉིས་འདུག་ལས་སླ་སེམས་རགས་པ་ངོ་འཕྲོད་པ། དེ་ལས་དཀའ་ལས་ཁག་ག་སེམས་ཕྲ་བ་ངོ་འཕྲོད་པ། དེ་ལས་ཀྱང་དཀའ་ལས་ཁག་པ་སེམས་ཤིན་ཏུ་ཕྲ་བ་ངོ་འཕྲོད་པ་ཟེར་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་བོད་ཀྱི་སངས་རྒྱས་ཀྱི་བསྟན་པ་འཛིན་ནས་ག་ས་བསྟན་པ་ལ་དད་ནས་སྔགས་ཀྱི་ཉམས་ལེན་ཡག་པོ་བྱེད་ཀྱི་ཡིན། ལྷག་པར་དུ་དཔལ་རྫོགས་ཆེན་ཕྱག་རྒྱ་ཆེན་པོ་ཨ་ནི་གཅིག་གི་གསལ་སྟོང་ཟུང་འཇུག་གཉུག་མ་ལྷན་ཅིག་སྐྱེས་འོད་གསལ་ དེ་འདྲས་ཀྱི་པའི་ཉམས་ལེན་ཅིག་ད་མི་ཚེ་འདི་ལ་མ་བྱེད་འགྲིག་མི་འདུག་ད་འདི་བྱེད་ཀྱི་ཡིན་ཟེར་མཁན་གྱི་སེམས་ཤུགས་ཡོད་མཁན་གཅིག་གིས། སེམས་ཀྱི་སྐོར་ལ་སློབ་སྦྱོང་བྱེད་ཡ་དེ་མ་སྲིད་གལ་ཆེན་པོ་ཆགས་རེད་སོང་བ། དེ་འདྲ་ཡིན་པ་ཡིན་ཙང་གཅིག་གིས་ཕན་ཐོགས་གཉིས་ཡོད་རེད་ཟེར་ནས་ཞུས་ནས། ཨ་ནི་ད་དེའི་སྐོར་ལ་ང་ཚོ་སྦྱང་རྒྱུ་བྱས། ལྷག་པར་དུ་སེམས་སེམས་བྱུང་སྐོར་ལ་ནང་པའི་ཚན་རིག་དེབ་ལྔ་པ་ནང་ལ་དགའ་རབ་རྒྱས་པོ་གསུངས་ཤག་དེ་ཡིན་པ་ཡིན་དུས་ད་ག་རང་སྒང་ནས་མར་ཁྲིད། ཡང་འདི་ནང་ལོགས་ལ་ཡ་ཕྲན་བུ་ཕྲན་བུ་ཁ་སྐོང་བྱེད་དགོས་པ་འདུག་ན་ཡང་བྱེད་རྒྱུ་བྱེད་རྒྱུ་བྱས། ད་འདུག་སེ་མར་འགྲོ་གིན་ད། ད་ཚང་མས་ཡག་པོ་གནང་ཨ། འོ་ཡ། ད་དེ་ནས་གོང་དུ་ས་བློ་རིག་གཉིས་སུ་དབྱེ་བ་དེ་ལ་ནང་པའི་གཞུང་རྣམས་སུ་གཙོ་འཁོར་རམ་ཡུལ་གྱི་ངོ་བོ་དང་ཁྱད་པར་ལ་འཇུག་ཚུལ་གྱི་སྒོ་ནས་སེམས་དང་སེམས་བྱུང་གཉིས་སུ་ཕྱེ་བར་མཛད། སྤྱིར་སེམས་ཞེས་པ་ནི་ཞེས། ད་ཁྱེད་རང་ཚོ་འདི་འཁྲུག་རྒྱུ་ཡོད་མ་རེད་ད། ང་རང་ཚོ་འཇིག་རྟེན་སྤྱི་ཡོངས་ཀྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་སྐད་རྒྱབ་ཡོང་དུས་བསམ་བློ་བསམ་བློ་ལབ་ཡ་སྦྱོར་བ་དེ་དང་། ད་ལྟ་དཔེ་ཆ་ནས་བཤད་པའི་སེམས་སེམས་ལབ་ཡ་གཉིས་དེ་གཅིག་པ་རེད་བསམ་ནས་དགོངས་པ་བཞེས་ཀྱི་ཡོད་མ་རེད། འཇིག་རྟེན་སྤྱི་ཚོགས་ནང་ལ་བསམ་བློ་ལབ་ཡ་དེ་བློ་སྤྱིའི་སྐད་ཆ་དེ་བཤད་དགོས་པ་རེད་བ། བློ་སྤྱི། ད་ལྟ་སེམས་སེམས་བྱུང་ལབ་དུས་སེམས་བྱུང་མ་ཡིན་མཁན་གྱི་སེམས་ཟེར་མཁན་ཅིག་ཡོད་རེད། དེའི་སྐད་ཆ་བཤད་དགོས་པ་རེད་བ། བྱས་དེ་ཡིན་དུས་ཁོ་གཉིས་འཁྲུག་རྒྱུ་ཡོད་མ་རེད། ད་དེ་ག་རེ་ཟེར་ན་དེ། སྤྱིར་སེམས་ཞེས་པ་ནི་མངོན་པ་ཀུན་བཏུས་ལས། རྣམ་པར་ཤེས་པའི་ཕུང་པོས་རྣམ་པར་གཞག་པ་གང་ཞེ་ན། སེམས་དང་ཡིད་གང་ཡིན་པ་རྣམ་པར་ཤེས་པ་ཡང་དེ་ཡིན་ནོ་ཞེས་གསུངས་པ་ལྟར་བྱས། བྱས་ཙང་འདི་ཟེར་དུས། རྣམ་པར་ཤེས་པ་ཟེར་སྒང་ནས་ཕར་ཕྱིན་སོང་། སེམས་ཟེར་མཁན་དེ་རྣམ་པར་ཤེས་པ། རྣམ་པར་ཤེས་པ་དེ་ཡང་ཡིད་ཀྱི་རྣམ་པར་ཤེས་པ་དེའི་སྒང་ནས་གཙོ་བོ་བཟུང་རེད། ཡིན་ན་ཡང་མཚན་ཉིད་ཀྱི་གཞུང་གཞི་བཞག་བྱས་ན་སེམས་ལབ་ན་རྣམ་པར་ཤེས་པ་རང་ལ་གོ་དགོས་རེད། ད་རྣམ་པར་ཤེས་པ་ལ་དབང་པོའི་རྣམ་པར་ཤེས་པ་ལྔ། ཡིད་ཀྱི་རྣམ་པར་ཤེས་པ་གཅིག་བྱས་ནས་དྲུག་བརྩི་དགོས་རེད། དེ་ཡིན་དུས་སེམས་ཟེར་ལབ་ན། སེམས་དང་སེམས་བྱུང་གཉིས་སུ་ཕྱེ་བའི་སེམས་ཟེར་ན་ག་རེ་རེད་ལབ་ན། རྣམ་པར་ཤེས་པ་རེད། ད་ག་རང་ལབ་རྒྱུ་བྱས། ད་དེ་འོག་དེ། ཞེས་གསུངས་པ་ལྟར་བྱས། སེམས་ཏེ་ཙིཏྟ་དང་ཡིད་དེ། ད་དེ་དེ་ཞུ་བ། ང་ཚོའི་གི་བོད་ཡིག་ཚིག་ནང་ལ་ཙ་གི་གུ་ཙི་ཟེར་ཀློག་གི་འདུག་བ། རྒྱ་གར་དེ་ནང་ལ་འདི་སྒྲ་དེ་ཡོད་མ་རེད། ཅ་ཆ་ཇ་ཇ་ཉ་ཟེར་དེ་རེད། ཙ་ཚ་ཟེར་དེ་སྒྲ་དེ་ཐོན་གི་མ་རེད། ཅིཏྟ་ལབ་པ། ཙིཏྟ་ལབ་ཀྱི་ཡོད་མ་རེད། བོད་པའི་ཚིག་དེ་གི་སྒྲ་དག་ཡོད་མ་རེད། ཅ་གི་སྒྲ་དག་པ། ཅ་གི་སྒྲ། ཅིཏྟ། མན། སེམས་ཏེ་ཙིཏྟ་དང་། ཡིད་དེ་མན་དང་། རྣམ་ཤེས་ཏེ་བི་ཛྙཱན། གསུམ་ཡང་ཁྱབ་མཉམ་དོན་གཅིག་གསུངས། ད་དེ་ཟེར་དུས་དེ་དང་དེ། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཡིན་ལབ་པ་རེད་ད། སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་རེད་སོང་ང་། ཡིད་དང་ལབ་རེད་ད། ཡེ་ཤེས་ལབ་ཡོད་མ་རེད་ད། ཡིད། སེམས་དང་ཡིད་དང་རྣམ་ཤེས་གསུམ། དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་དེ་རང་ཟེར་དགོས་རེད་ད། ད་དེ་ཞུ་གི་དེ། དེ་ལྟ་ན་ཡང་དེ་གསུམ་ལ་སྒྲ་བཤད་བྱེད་སྐབས་ད་ཡག་པོ་འདུག་བ། རྩ་བའི་ཁོང་ཚོ་གསུམ་དོན་གཅིག་རེད། ཡིན་ན་ཡང་། སེམས་ལབ་ཡ་གི་ཚིག་གི་འགྲེལ་བཤད། ཡིད་ལབ་ཡ་གི་ཚིག་གི་འགྲེལ་བཤད། རྣམ་ཤེས་ལ་ཡིད་ཀྱི་འགྲེལ་བཤད་ཁྱད་པར་ཡོད་རེད། རེད་སོང་ང་། མིང་དོན་དག་གཅིག་པ་ཡིན་ན་ཡང་། འོ། ད་འདི་ག་འདྲ་རེད་ཟེར་ན། འཇུག་ཤེས་དྲུག་པོ་རྣམས་ཟེར། འཇུག་ཤེས་དྲུག་ལབ་སོང་ང་། འཇུག་ཤེས་དྲུག་འདི་མཁྱེན་པ་བྱེད་ཨ། འཇུག་ཤེས་དྲུག་མིག་གི་ཤེས་པ། རྣ་བའི་ཤེས་པ། སྣའི་ཤེས་པ། ལྕེའི་ཤེས་པ། ལུས་ཀྱི་ཤེས་པ། ཡིད་ཀྱི་ཤེས་པ། དེ་དྲུག་ལ་འཇུག་ཤེས་དྲུག་ག་རེ་བྱས་ནས་འཇུག་ཤེས་ལབ་རེད་ལབ་ན། ཕྱི་རོལ་གྱི་ཡུལ་ལ་འཇུག་པའི། ཕྱི་ནང་གཉིས་སུ་ཕྱེ་བའི་ཕྱི་རོལ་རེད་ད། སེམས་ཙམ་པས་བཤད་པའི་ཕྱི་རོལ་དོན་དུ་གྲུབ་པ་སྐད་ཆ་བཤད་དགོས་མ་རེད་ད། ཕྱི་ལོགས་དང་ནང་ལོགས་གཉིས་ཀྱི་ནང་གི་ཕྱི་རོལ་གྱི་ཡུལ་དྲུག་ཡོད་རེད། དོན་དྲུག་ཡོད་རེད། དེ་ལ་འཇུག་མཁན་གྱི་ཤེས་པ་ཡིན་ཙང་འཇུག་ཤེས་མིང་བཏགས་རེད། ཨ་སོང་འཇུག་ཤེས། ད་ཕྱི་རོལ་གྱི་དོན་དྲུག་ག་རེ། གཟུགས། སྒྲ། དྲི། རོ། རེག་བྱ། ཨ་ནི་ཆོས། མཁྱེན་སོང་ང་། གཟུགས། སྒྲ། དྲི། རོ། རེག་བྱ། ཆོས། འདི་དྲུག་ལ་འཇུག་མཁན་གྱི་ཤེས་པ་དྲུག་ གཟུགས་ལ་འཇུག་མཁན་གྱི་ཤེས་པ། མིག་གི་ཤེས་པ། སྒྲ་ལ་འཇུག་མཁན་གྱི་ཤེས་པ། རྣ་ཡི་ཤེས་པ། དྲི་ལ་འཇུག་མཁན་གྱི་ཤེས་པ། སྣའི་ཤེས་པ། རོ་ལ་འཇུག་མཁན་གྱི་ཤེས་པ། ལྕེའི་ཤེས་པ། རེག་བྱ་ལ་འཇུག་མཁན་གྱི་ཤེས་པ། ལུས་ཀྱི་ཤེས་པ། ཆོས་ཀྱི་སྐྱེ་མཆེད་ཀྱི་ཤེས་བྱ་ལ་འཇུག་མཁན་གྱི་ཤེས་པ། ཨ་ནི་ཡིད་ཀྱི་ཤེས་པ་བྱས་ནས་འདུག་བྱས་ནས་འཇུག་ཤེས་དྲུག་མཁྱེན་སོང་བ། འོ་འདུག་བྱས། དེ་འདྲའི་གི་འཇུག་ཤེས་དྲུག་པོ་རྣམས་སྐྱེས་བུའི་རྒྱུད་ལ་མྱོང་བ་དང་གོམས་པ་སོགས་ཀྱི་སྒོ་ནས་བག་ཆགས་གསོག་པས་ན་སེམས། ད་ཁྱེད་ཚོ་དེ་རྟགས་རྒྱབ། ག་རེ་བྱས་ནས་སེམས་དང་ཡིད་དང་རྣམ་ཤེས་གསུམ་དོན་གཅིག་ཡིན་ན་ཡང་སེམས་མིང་ག་རེ་དང་སེམས་ཟེར་ཡ་དེ། ཨ་ནི་ག་རེ་ཟེར་དེ། བག་ཆགས་གསོག་པ་ལ་གོ་དགོས་འདུག་བ། བག་ཆགས་གསོག་པ་ཟེར་དུས་ཙམ་པ། གཅིག་གི་བག་ཆགས་ཟེར་དུས་ཁ་ཁ་ཅིག་བྱས་དེ་པའི་སེམས་ལ་ཚུར་གཅིག་གསོག་དགོས་པའི་ཨེ་འདྲ་དགོངས་པ་བཞེས་དགོས་མ་རེད། བག་ཆགས་ཟེར་ལ་ཚིག་གཞན་དག་བེད་སྤྱོད་ག་རེ་གཏོང་དགོས་རེད། གོམས་པ། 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 ད་གོམས་པ་ཟེར་དེ་ག་རེ་རེད་ལབ་ན། ད་སེམས་དེ་གི་བསམ་བློ་ཞེ་པོ་གཅིག་གི་བཏང་བསྡད་ཀྱི་ཡོད་རེད་བ། སོ་སོ་བསམ་བློ་གི་བྱ་བ་དུ་བྱེད་ཡ་ལ་ཁོ་གོམས་ནས་རེད་བ། གོམས་ཡོང་དུས་བྱ་བ་དེ་བྱེད་ཡོང་དུས་ཨ་ནི་བག་ཆགས་བཞག་པ་རེད། བྱས་ཙང་འདི་ཡིན་པ་ཡིན་དུས་བག་ཆགས་གསོག་པའི་ཆ་ནས་སེམས་མིང་བཏགས་རེད། འོ་ད་དེ་རེད་ད། རེད་སོང་བ། གསོག་པས་ན་སེམས་དང་། འོ་ན་ཡིད་ག་རེ་བྱས་ནས་ལབ་རེད། ཡིད་ཟེར་ནས་ལབ་པའི་རྒྱུ་མཚན་ག་རེ་ཟེར་ན། ཡུལ་རྟོག་པའི་བྱ་བ་བྱེད་པས་ཡིད། ཡུལ་རྟོག་པའི་བྱ་བ་བྱེད་པས། ར་ཏ་བཏགས་རྟ་ན་རོ་རྟོ་ག་སའི་རྟོ་ཟེར་དུས་ཚད་མས་རྟོགས་པ། ཧ་གོ་བ་དེ་རེད་བ། ཡུལ་རྟོག་པའི་བྱ་བ་བྱེད་པས་ཡིད་བྱས། ཡིན་ན་ཡང་དེ་ལ་ཡང་བསམ་རྟགས་ཅིག་བརྒྱབ། ག་རེ་བྱས་ནས་ཟེར་ན། ད་ལྟ་སྒྲ་བཤད་རེད། སྒྲ་བཤད། ཡིད་ཀྱི་སྒྲ་བཤད་དེ། ཨ་ནི་ཡུལ་རྟོག་པའི་བྱ་བ་བྱེད་པའི་ཆ་ནས་ཡིད་ཟེར་ནས་སྒྲ་བཤད་རེད་མ་གཏོགས་ཁྱབ་པ་ཡོད་མ་རེད། ཡིད་ཡིན་ན་ཡུལ་རྟོག་པའི་བྱ་བ་བྱེད་པས་ཁྱབ་པར་ཐལ་ལབ་ན་མ་ཁྱབ་ལབ་ཞོག་ལོག་ཤེས་ཡིན་མཁན་གྱི་ཡིད་ཆོས་ཅན་ལབ་དགོས་རེད། ཧ་གོ་སོང་། ལོག་ཤེས་ཡིན་མཁན་གྱི་ཡིད་དེ་ཡུལ་རྟོག་པའི་བྱ་བ་བྱེད་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་སྒྲ་བཤད་དང་སྒྲ་འཇུག་གཉིས་ལ་ཁྱད་པར་ཡོད་རེད། དེ་འདི་སྒྲ་བཤད་ཡིན་སོང་། ཁྱབ་པ་མེད། ད་དེ་ནི་འདི་ཞུ་གི་དེ་ལ། ཡུལ་གྱི་རྣམ་པ་སོ་སོར་ཤེས་པས་ན་རྣམ་པར་ཤེས་པ། འདི་ཡག་པོ་ཞེ་པོ་འདུག་ཚིག་འདི་དཔེ་མ་སྲིད་འདྲ་པོ་རེད་ཤག་རྣམ་པར་ཤེས་ལབ་རོ། རྣམ་པར་ཤེས་ལབ་དུས་ཡུལ་ལ་གཟུགས་སྒྲ་དྲི་རོ་རེག་བྱ་རྟག་མི་རྟག་ལ་སོགས་པ་རྣམ་པ་མང་པོ་ཅིག་ཡོད་པ་བྱས། དེ་འདྲའི་གི་རྣམ་པ་མང་པོ་ཡོད་པ་དེ་ཤེས་པ་ལབ་ཀྱི་ཡོད་རེད་བ། དེ་སྙིང་རྗེ་པོ་བཏགས་འདུག་མིང་དེ། རྣམ་ཤེས་ཟེར་ལབ་དུས་རྣམ་ཤེས། རྣམ་པ་མང་པོ་ཤེས་པ། འོ་དེ་དེ་ཡག་པོ་འདུག་བ། ཡུལ་གྱི་རྣམ་པ་སོ་སོར་ཤེས་པས་ན་རྣམ་པར་ཤེས་པ་ཞེས་སྒྲ་བཤད་སོ་སོ་ནས་ཡོད་བྱས། ཡང་ན་བག་ཆགས་གསོག་པས་ན་སེམས། རྟེན་དུ་གྱུར་པས་ན་ཡིད། བརྟེན་པར་གྱུར་པས་ན་རྣམ་པར་ཤེས་པ་ཞེས་བརྗོད། ད་འདི་ཁྱད་པར་ག་ཡང་མི་འདུག་འདུག་ཤག་ད་དེ་ནི་འདི་ཞུ་གི་དེ། 256་གི་ཐིག་ཕྲེང་དང་པོ། སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་ཡང་། ད་སེམས་དང་སེམས་བྱུང་ཟེར་གཉིས་ཡོང་གི་འདུག་བ། སྔོན་མ་སེམས་ཁམས་རིག་པ་སྔོན་ལ་སྦྱངས་མྱོང་མཁན་ཡིན་ན་དཀའ་ངལ་འཕྲད་ཀྱི་མ་རེད། སེམས་ཁམས་རིག་པ་སྔོན་ལ་སྦྱངས་མེད་ན་ནམ་རྒྱུན་གྱི་གོ་བ་དེ་འཁྱེར་ནས། གཅིག་གིས་བ་ལས་འོ་མ་བྱུང་ལབ་ན་རྒྱུ་འབྲས་རེད་བ། བ་ཕྱུགས་དེ་རྒྱུ། འོ་མ་དེ་འབྲས་བུ་རེད་བ། དེ་ནང་བཞིན་སེམས་དང་སེམས་བྱུང་ལབ་དུས། སེམས་བྱུང་ལབ་དུས་སེམས་དེ་རྒྱུ་ཡིན་པ་འདྲ་པོ་ཅིག་བྱུང་མཁན་དེ་འབྲས་བུ་ཡིན་པ་འདྲ་པོ་ཅིག་གོ་ཡ་ཉེན་ཁ་ཡོད་རེད་བ། དེ་གོ་རྒྱུ་ཡོད་མ་རེད། སྐབས་འདིར་སེམས་དང་སེམས་བྱུང་གཉིས་གྲུབ་པ་དུས་མཉམ་རེད་སོང་བ། ཁོ་གཉིས་སེམས་ག་བ་ཡོད་ས་ལ་སེམས་བྱུང་ཡོད་རེད། སེམས་བྱུང་ག་དུས་སླེབས་ན་ཡང་སེམས་ཡོད་རེད། སེམས་སྔོན་ལ་གྲུབ། སེམས་བྱུང་གཞུག་གུ་གྲུབ། ཨེ་འདྲའི་སྐད་ཆ་ཡོད་མ་རེད་ད། གོ་རིམ་སྐད་ཆ་ཡོད་མ་རེད་ད། སེམས་དང་སེམས་བྱུང་གཉིས་གྲུབ་པ་དུས་མཉམ་ཟེར་གོ་བ་ལེན། དེ་ཡིན་དུས་ད་སེམས་བྱུང་ཟེར་དུས་སེམས་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ལ་བསམ་བཏང་རྒྱུ་མི་འདུག་བ། འོ་དེ་བྱས་ཙང་དེ་ཡིན་དུས་རེད། སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་ཡང་དབུས་མཐའ་རྣམ་འབྱེད་ལས། དེ་ལ་དོན་མཐོང་རྣམ་པར་ཤེས། དེའི་ཁྱད་པར་སེམས་ལས་བྱུང་ཞེས་འབྱུང་བ་བཞིན། སེམས་བྱུང་ཞེས་པ་གཙོ་བོ་སེམས་ཀྱི་ཁྱད་པར་རམ་བྱེད་ལས་ཀྱི་ཁྱད་པར་ལས་འཇོག་དཔེ་ཡག་པོ་འདུག་སེམས་བྱུང་ཟེར་ཡ་དེ་རྒྱུ་སེམས་ལ་བརྟེན་ནས་བྱུང་བའི་འབྲས་བུ་ལ་བསམ་བློ་མ་བཏང་། སེམས་བྱུང་ཟེར་ཡ་དེ་སེམས་ཁོ་རང་ལ་ཡོད་པའི་བྱ་བའི་ཁྱད་པར་ཞིག་ལ་བརྟེན་ནས་མིང་འདི་བཏགས་པ་རེད་འདུག་ཟེར་ལབ་པ་ད། ཁྱད་པར་རམ་བྱེད་ལས་ཀྱི་ཁྱད་པར་ལས་འཇོག་པའམ། ཡང་ན་ཡུལ་གྱི་ངོ་བོ་རིག་ཙམ་མ་ཡིན་པར། ཡུལ་ལ་ངོ་བོ་དང་རྣམ་པ་མི་འདྲ་བ་མང་པོ་ཡོད་རེད་བ། ཡུལ་གྱི་ངོ་བོ་ཙམ་རིག་པ་དེ་སེམས། ཡུལ་གྱི་ཁྱད་པར་རིག་པ་དེ་ཨ་ནི་སེམས་བྱུང་བྱས་ནས། ཡང་ན་ཡུལ་གྱི་ངོ་བོ་རིག་ཙམ་མ་ཡིན་པར་ཟེར་དུས་རིག་ཙམ་དེ་སེམས་བྱས། སེམས་བྱུང་དེ་ཡུལ་གྱི་ངོ་བོ་རིག་ཙམ་མ་ཡིན་པར་ཡུལ་དེ་གི་ཁྱད་པར་བྱེ་བྲག་གི་རྣམ་པ་རིག་པའི་ཆ་ནས་འཇོག་པའི་ཚུལ་གཉིས་ཡོད། འོ་འདུག་སེ་བྱས་ནས་ད་སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་དེ་དེ་བྱས། ད་འདི་ལ་མར་གསལ་བཤད་གནང་གི་འདུག་འཇོག་ཚུལ་དང་པོ་ལབ་ཡ་དེ་ཁྱེད་ཚོ་སྒང་ལ་ཐོ་རྒྱག་དགོས་རེད། ད་གིན་དེ་ག་རེ་ཟ། དབུས་མཐའ་རྣམ་འབྱེད་ཀྱི་ལུང་དེ་ག་རེ་འདུག་དེ་ལ་དོན་མཐོང་རྣམ་པར་ཤེས། དེ་ཡི་ཁྱད་པར་སེམས་ལས་བྱུང་ཞེས་འབྱུང་བ་བཞིན་སེམས་བྱུང་ཞེས་པ་བྱས། ད་དེ་ཁྱེད་ཚོ་ཨང་ཀི་བྲིས་ཨ། གཙོ་བོ་སེམས་ཀྱི་ཁྱད་པར་རམ་བྱེད་ལས་ཀྱི་ཁྱད་པར་ལས་འཇོག་ཟེར་ཡ་དེ་ཨང་ཀི་དང་པོ། འཇོག་ཚུལ་དང་པོ་དེ་དེ་རེད་ད། འཇོག་ཚུལ་དང་པོ་དེ་བྱས། ཡང་ན་ཟེར་ལ་ཨང་ཀི་གཉིས་པ་བྲིས། ཡང་ན་ཡུལ་གྱི་ངོ་བོ་རིག་ཙམ་མིན་པར་ཡུལ་དེ་ཡི་ཁྱད་པར་རིག་པའི་ཆ་ནས་འཇོག་ཟེར་དུས་འཇོག་ཚུལ་གཉིས་པ་རེད། བྱས་ཙང་གཞུག་གུ་འོག་ལ་འཇོག་ཚུལ་དང་པོ་ལབ་དུས་ད་གིན་དང་པོ་ཨང་ཀི་དང་པོ་བྲིས་པ་ལ་གོ་དགོས་རེད། འཇོག་ཚུལ་གཉིས་པ་ལབ་དུས་ཨང་ཀི་གཉིས་པ་བྲིས་པ་ལ་གོ་དགོས་རེད། འགྲིག་སོང་བ། ད་འཇོག་ཚུལ་དང་པོ་ནི་བྱས། དཔེར་ན། གཟུགས་འཛིན་མིག་གི་རྣམ་པར་ཤེས་པ་གཙོ་འཁོར་ལྟ་བུ་ལ་མཚོན་ན་བྱས། ད་གཟུགས་འཛིན་མིག་གི་རྣམ་པར་ཤེས་པ་དེ་གཙོ་སེམས། གཟུགས་འཛིན་མིག་གི་རྣམ་པར་ཤེས་པའི་འཁོར་དུ་བྱུང་བའི་ཨ་ནི་གཅིག་གི་ཚོར་བ་འདུ་ཤེས་སེམས་པ་རེག་པ་ཡིད་ལ་བྱེད་པ་ལ་སོགས་པ་ཨ་ནི་སེམས་བྱུང་ཀུན་འགྲོ་ལྔ་ལ་སོགས་པ་ཡོད་རེད་བ། འོ་འདུག་སེ་བྱས་ནས་ཁོ་ལ་དཔེ་སྦྱར་ན། གཟུགས་འཛིན་མིག་གི་རྣམ་པར་ཤེས་པ་གཙོ་འཁོར་ལྟ་བུ་ལ་མཚོན་ན་བྱས། གཙོ་བོ་གཟུགས་འཛིན་དབང་པོའི་རྣམ་པར་ཤེས་པ་ལྟ་བུ། རྣམ་པར་ཤེས་པ་ལས་སོང་བ། གཟུགས་འཛིན་དབང་པོའི་རྣམ་པར་ཤེས་པ་ལྟ་བུ་ཡུལ་གཟུགས་ལ་དམིགས་པ་ཙམ་གྱིས་རང་གི་ངོ་བོ་རྫོགས་པ་ཡིན་བྱས་ནས། འོ་ད་དེ་རེད། གཟུགས་འཛིན་མིག་གི་རྣམ་པར་ཤེས་པ་དེ་གཟུགས་ཀྱི་ངོ་བོ་ཙམ་རིག་ནས་འགྲིག་གི་ཡོད་རེད་ད། གཟུགས་ཀྱི་ཁྱད་པར་རིག་དགོས་ཡ་ཡོད་མ་རེད། ངོ་བོ་ཙམ་རིག་པའི་ཆ་ནས་ཨ་ནི་གཟུགས་འཛིན་མིག་གི་རྣམ་པར་ཤེས་པ་སེམས་དེ་བཞག་ད་དེ་འདུག་བ། དེའི་འཁོར་སེམས་བྱུང་རྣམས་ནི་གཟུགས་ལ་དམིགས་པ་གཞིར་བྱས་ནས་དེ་ལ་སེམས་གཡོ་བར་བྱེད་པ་དང་། སྔར་རྟོགས་ཟིན་གྱི་ཡུལ་མི་བརྗེད་པར་བྱེད་པ་སོགས་བྱེད་ལས་ཀྱི་ཁྱད་པར་མི་འདྲ་བ་རེ་རེའི་སྒོ་ནས་འཇོག་དགོས་པ་ཡིན། བྱས་ཙང་སེམས་བྱུང་ཟེར་དུས་བྱེད་ལས་མི་འདྲ་བ་མི་འདྲ་བ་སྒང་ནས་བཞག་པ་རེད། དེས་ན་ད་སྡོམ་རྒྱག་ན། དེས་ན་ཡུལ་ལ་དམིགས་པ་ཙམ་གྱིས་ཁྱད་པར་དུ་ཕྱེ་ཞིང་། ཁྱད་པར་གཞན་གྱི་སྒོ་ནས་བཞག་དགོས་པ་མ་ཡིན་པའི་རིག་པ་ཤེས་པ་ལ་གཙོ་སེམས་ཟེར་གྱི་ཡོད། འདི་རྟགས་རྒྱབ། ད་འདི་སྙིང་རྗེ་པོ་གསུངས་བཞག་ཡུལ་དེ་ཉིད་ལ་དམིགས་པ་གཞིར་བྱས་ནས་བྱེད་ལས་སོགས་ཁྱད་པར་གྱི་ཆོས་གཞན་གྱི་སྒོ་ནས་ཡུལ་ལ་འཇུག་པའི་རིག་པ་ལ་སེམས་བྱུང་དུ་འཇོག་ད་སེམས་དང་སེམས་བྱུང་གཉིས་ཀྱི་ཁྱད་པར་བཞག་སྟངས་འདུག་སེ་ཡིན་བྱས། ད་ཚུར་བྱུང་ངོ་ཟེར་ཡ་257། སེམས་དང་སེམས་བྱུང་གཉིས་མཚུངས་ལྡན་རྣམ་པ་ལྔ་མཚུངས་ཡིན་པས། དོན་གྱི་ངོ་བོ་དང་ཁྱད་པར་གཉིས་ཀ་རིག་པར་ཁྱད་པར་མེད་པ་ནི། དཔེར་ན། གཙོ་སེམས་དེ་བུམ་པ་འཛིན་པའི་རྣམ་པ་ཅན་ཞིག་ཡིན་ན། དེའི་འཁོར་གྱི་ཚོར་བ་དང་འདུ་ཤེས་དང་སེམས་པ་དང་རེག་པ་དང་ཡིད་ལ་བྱེད་པ་ལ་སོགས་པའི་སེམས་བྱུང་གཞན་ཡོད་ན་ཡང་། དེ་དག་ཐམས་ཅད་བུམ་པའི་ངོ་བོ་འཛིན་པའི་རྣམ་པ་ཅན་ཡིན་པ་དང་། དེ་བཞིན་དུ་སེམས་བྱུང་ཚོར་བ་དེ་རང་ཡུལ་ཕན་གནོད་བར་མ་གང་རུང་ཉམས་སུ་མྱོང་བའི་རྣམ་པ་ཅན་ཡིན་པ་བཞིན་དུ། དེ་དང་མཚུངས་ལྡན་གྱི་གཙོ་སེམས་དང་འདུ་ཤེས་དང་སེམས་པ་ལ་སོགས་པ་དང་དད་པ་ལ་སོགས་པ་སེམས་བྱུང་གང་ཡིན་ཡང་རང་ཡུལ་ལ་ཕན་གནོད་བར་མ་གང་རུང་ཉམས་སུ་མྱོང་བའི་རྣམ་པ་ཅན་ཡིན་དགོས་པ་བཞིན་ནོ། དེ་ཟེར་དུས། སེམས་གཅིག་གི་འཁོར་དུ་ཡོད་པའི་སེམས་དེ་དང་སེམས་བྱུང་ཚང་མ་ཡུལ་ལ་འཇུག་པ་མཚུངས། རྣམ་པ་ཡང་མཚུངས་ཟེར་ནས་འདུག་སེ་ལབ་དགོས་རེད་གསུང་གི་རེད། ད་འོ་ན་ཚང་མ་གཅིག་པ་ཡིན་ན་སེམས་སེམས་བྱུང་དབྱེ་བ་ག་རེ་ཕྱེ་གི་རེད་ལབ་ན། ལྡོག་ཆ་གི་ཐོག་ནས་ད་དེ་འདུག་བ། འོན་ཀྱང་ཚོར་བའི་ཡུལ་མྱོང་བ་ནི་རང་སྟོབས་དང་། ཚོར་བ་ལས་གཞན་པའི་འདུ་ཤེས་ལ་སོགས་པའི་སེམས་བྱུང་རྣམས་དང་གཙོ་འཁོར་གཙོ་སེམས་ཀྱི་ཡུལ་མྱོང་བ་ནི་རང་རང་གི་སྟོབས་ཀྱིས་མ་ཡིན་པར་ཚོར་བའི་སྟོབས་ཀྱིས་ཡིན་པ་དང་། ཡང་འདུ་ཤེས་ཀྱི་ཡུལ་གྱི་སྤུ་རིས་འབྱེད་པ་རང་སྟོབས་དང་། འདུ་ཤེས་ལས་གཞན་པའི་སེམས་བྱུང་དང་གཙོ་སེམས་རྣམས་ཀྱི་ཡུལ་གྱི་སྤུ་རིས་འབྱེད་པ་རང་སྟོབས་ཀྱིས་མ་ཡིན་པར་འདུ་ཤེས་ཀྱི་སྟོབས་ཀྱིས་ཡིན་པ་སོགས་ཐམས་ཅད་ལ་རིགས་འགྲེའོ་ཟེར་དུས། བྱེད་ལས་ཐུན་མོང་མ་ཡིན་པ། དེ་ཡང་པའི་གཙོ་བོ་རང་སྟོབས་ཀྱིས་བྱས་དང་མ་བྱས་དེ་འདྲས་ཀྱི་ཐོག་ནས་ནི་དབྱེ་བ་ཕྱེ་གི་རེད་གསུངས་རེད། ད་འདུག་སེ་བྱས་ནས་ལྡོག་ཆ་བྱས་ནས་བཞག་ཡ་རེད། ང་རང་ཚོ་རང་གི་སོ་སོའི་སེམས་ཀྱི་ནང་ལ་འདུག་སེ་བལྟས་ནས། ཨ་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་དེ་ཚོ་འདྲེས་དེ་གས་ཨ་ནི་ག་རེ་བྱེད་ཀྱི་འདུག་མར་བལྟས་ཡོང་དུས། རང་སྟོབས་ཀྱིས་བྱས་པ་དང་རང་སྟོབས་ཀྱིས་མ་བྱས་པ་གཞན་སྟོབས་ཀྱིས་བྱས་པ་འདི་འདྲས་མྱོང་བའི་ཐོག་ནས་ར་འཕྲོད་ཡ་ཏོག་ཙམ་ཁག་པོ་ཡོད་རེད། རེད་བ། ཡིན་ན་ཡང་དཔེ་ཆ་ནས་མར་བཤད་ཡོང་དུས་འདུག་སེ་ཡིན་བྱས། འཇོག་ཚུལ་གཉིས་པ་ནི། གཟུགས་སྒྲ་སོགས་དོན་གྱི་ངོ་བོ་རིག་པར་བྱེད་པ་ལ་སེམས་དང་། དོན་གྱི་ཁྱད་པར་རིག་པར་བྱེད་པ་ལ་སེམས་བྱུང་དུ་བཤད། ད་འཇོག་ཚུལ་གཉིས་པ་ད་གིན་ཡ་གི་དེ་ཡིན་པ། ཡང་ན་ཡུལ་གྱི་ངོ་བོ་རིག་ཙམ་མིན་པར་ཡུལ་དེའི་ཁྱད་པར་རིག་པའི་ཆ་ནས་ཟེར་དེ་ཡིན་པ། འཇོག་ཚུལ་གཉིས་པ་ནི་ཟེར་ཚོན་ཁྲ་བརྒྱབ་བཞག་འཇོག་ཚུལ་དང་པོ་ད་གིན་བཞིན་ད་གཉིས་པ་རེད། གཟུགས་སྒྲ་སོགས་དོན་གྱི་ངོ་བོ་རིག་པར་བྱེད་པ་ལ་སེམས་དང་། དོན་གྱི་ཁྱད་པར་རིག་པར་བྱེད་པ་ལ་སེམས་བྱུང་དུ་བཤད། དོན་གྱི་ངོ་བོ་དང་ཁྱད་པར་ཞེས་པ་ནི་གཟུགས་ལྟ་བུ་དོན་གྱི་ངོ་བོ་དང་། གཟུགས་རིང་ཐུང་དང་མཛེས་མི་མཛེས་ལ་སོགས་པ་དོན་གྱི་ཁྱད་པར་ཡིན། དེ་བཞིན་དུ་སྒྲ་ངོ་བོ་དང་དེ་སྙན་མི་སྙན་སོགས་ཁྱད་པར་ཡིན་པས། མིག་གི་རྣམ་ཤེས་ཀྱིས་གཟུགས་ཀྱི་ངོ་བོའི་རྣམ་པ་འཛིན་པ་ན། དེའི་འཁོར་ཚོར་བས་ཕན་གནོད་ལ་སོགས་པའི་རྣམ་པ་འཛིན་ཅིང་། འདུ་ཤེས་ཀྱིས་ཐ་སྙད་སྣ་ཚོགས་སུ་གདགས་པར་བྱ་བའི་མཚན་མའི་རྣམ་པ་འཛིན་པ་དང་། རེག་པས་གཟུགས་ཀྱི་ཁྱད་པར་སྡུག་མི་སྡུག་པ་ལ་སོགས་པའི་རྣམ་པ་འཛིན་ལ། ཆགས་སྡང་གིས་ཡིད་དུ་འོང་བ་དང་མི་འོང་བར་འཛིན་པ་སོགས་རྣམ་པ་གཞན་ལ་ཡང་རིགས་འགྲེའོ། བྱས་ནས་ད། བློ་གཅིག་གི་འཁོར་ལ་གཙོ་སེམས་ཡོད་རེད་ག་ས། ཤེས་པ་གཅིག་གི་ནང་ལ་གཙོ་སེམས་ཡོད་རེད། སེམས་བྱུང་མང་པོ་ཡོད་རེད། གཙོ་སེམས་ཀྱིས་བྱ་བ་དེ་འདྲས་ཅིག་བྱེད་ཀྱི་རེད་ད། སེམས་བྱུང་སོ་སོ་སོ་དེ་འདྲས་བྱེད་ཀྱི་རེད་ཟེར་དེ་མར་བཤད། ད་དེ་ནས་དེ་འོག་དེ། དེ་ལྟར་འཇོག་ཚུལ་གཉིས་པ་གང་ལྟར་ན་ཡང་། མ་རེད། འཇོག་ཚུལ་གཉིས་གང་ལྟར་ན་ཡང་། སེམས་གཅིག་གི་འཁོར་དུ་སེམས་བྱུང་ཐ་དད་པ་ཡོད་ཚུལ། སེམས་གཅིག་གི་འཁོར་གྱི་ནང་ལ། སེམས་བྱུང་ངོ་བོ་ཐ་དད་པ་ཅིག་ཡོད་པ་འདྲ་པོ་ཅིག་གིས་ཨ་ནི་སྐད་ཆ་བཤད་ནས་དེའི་དཔེ་ལ་ཨ་ནི་རྒྱལ་པོ་དང་བློན་པོ་ཟེར་ཡ་འདྲ་པོ་དེ་འདྲས་ཀྱི་དཔེ་སྦྱར་ནས་འགྲེལ་བཤད་རྒྱག་ན་འགྲིག་གི་མ་རེད་ལབ་པ་རེད། རེད་བ། དེ་སེམས་གཅིག་གི་འཁོར་དུ་སེམས་བྱུང་ཐ་དད་པ་ཡོད་ཚུལ་གཙོ་བོ་རྒྱལ་པོ་ཞིག་གི་འཁོར་དུ་བློན་པོ་ཐ་དད་པ་མང་པོ་འཛོམས་ནས་ཡོད་པ་ལྟ་བུར། གོ་རྒྱུ་མ་ཡིན། དེ་འདྲའི་བསམ་མ་བཏང་། ཚང་མ་ངོ་བོ་གཅིག་ལྡོག་པ་ཐ་དད་རེད། དཔེར་ན། མེ་ཏོག་གཅིག་ལ་ལྟ་བཞིན་པའི་ཚེ། ད་འདི་ཡག་པོ་ཞེ་པོ་ཅིག་ཡོད་རེད་ད། གཙོ་སེམས་ཀྱི་བྱ་བ། ཨ་ནི་དེའི་གཞུག་གུ་གཞན་སེམས་བྱུང་སོ་སོ་གི་བྱ་བ་དེ་ཟེར་ཡག་དེ། དཔེར་ན། མེ་ཏོག་གཅིག་ལ་ལྟ་བཞིན་པའི་ཚེ། ཡིད་ཀྱི་མྱོང་བ་ཟེར་དུས། གཙོ་སེམས་དེ་གིས་མེ་ཏོག་དེ་མྱོང་ཙམ་ཅིག་རེད་བ། ཡིད་ཀྱི་མྱོང་བ་ཅི་ཙམ་པ་ཞིག་ཡོད་པར་འཇོག་དགོས་པས་དེ་ནི་གཙོ་སེམས་ཡིན་ལ། ད་འདི་རེད་དོ། ཡུལ་མྱོང་ཙམ་དེ་ལ་གཙོ་སེམས་མིང་བཏགས། ད་དེའི་གཞུག་གུ་ལ། མྱོང་བ་དེ་དང་ལྷན་ཅིག་འདི་མྱོང་ཟེར་དེ་བདེ་སྡུག་མྱོང་བ་དེ་མ་རེད་ད། ཧ་གོ་བ་དེ། ཤེས་པའི་ཡུལ་དེ་མྱོང་ཟེར་དུས་ཤེས་པའི་ཡུལ་དེ་འཛིན་པ་ལ་མྱོང་ལབ་པ་རེད། བདེ་སྡུག་མྱོང་ཟེར་དེ་མྱོང་བ་དེ་ཁ་ཁ་རེད། ཚོར་བའི་སྒང་འགྲོ་རེད། ད་ལྟ་འདི་འཛིན་པ་དེ། ཡིད་ཀྱི་མྱོང་བ་ཅི་ཙམ་པ་ཞིག་ཟེར་དུས་ཡིད་ཀྱི་འཛིན་པ་ཅི་ཙམ་པ་ཞིག་ཡོད་པར་འཇོག་དགོས་པས་དེ་ནི་གཙོ་སེམས་ཡིན་ལ། མྱོང་བ་དེ་དང་ཟེར་དུས་ཡིད་ཀྱི་འཛིན་པ་དེ་དང་ལྷན་ཅིག་ཏུ་འཇུག་པས་ད་གཞི་ནས་འདི། བདེ་བ་སྡུག་བསྔལ་བཏང་སྙོམས་ཟེར་དུས་ཚོར་བ་རེད་བ། བདེ་སྡུག་བཏང་སྙོམས་གང་རུང་གི་མྱོང་བ་ཁྱད་པར་ཅན་ཟེར་དུས་མྱོང་བ་མི་འདྲ་བ་དམིགས་བསལ་ཅན་ལྟ་བུ་ནི་ཚོར་བ་ཡིན། འོ་དེ་ཁྱེད་ཚོ་ཨང་ཀི་བྲིས་ཀྱི་བྲིས་ཀྱི་འགྲོ་ན་དང་གི་དེ་གཙོ་སེམས་བྱས། ཨང་ཀི་དང་པོ་གཙོ་སེམས་བྱས། ད་ཨང་ཀི་གཉིས་པ་དེ་ཚོར་བ་བྱས། འདི་སྔོན་པོ་དང་འདི་སེར་པོའོ་ཞེས་པ་ལྟ་བུ། དཔེར་ན་མེ་ཏོག་ལ་ལྟ་ཡོང་དུས་མེ་ཏོག་འདི་སེར་པོ་རེད་ཤག་སྔོན་པོ་རེད་ཤག་ཟེར་ནས་དབྱེ་བ་ཕྱེ་ཡ་ཅིག་འདུག་བ། སེར་པོ་ཞེས་པ་ལྟ་བུ་ཡུལ་གྱི་ཁྱད་པར་རམ་སྤུ་རིས་འབྱེད་པའི་བྱེད་ལས་ཅན་དེ་ལ་འདུ་ཤེས་ཟེར་གྱི་རེད། གསུམ་བྱས། རྡོ་ཁབ་ལེན་གྱིས་ལྕགས་གཡོ་བར་བྱེད་པ་བཞིན་དུ། རྡོ་ཁབ་ལེན་ཟེར་དུས་ངར་ལྕགས། བཙུམ་པགས་ཟེར་ཏེ། རྡོ་ཁབ་ལེན་གྱིས་ལྕགས་གཡོ་བར་བྱེད་པ་བཞིན་དུ་སེམས་དང་སེམས་བྱུང་རྣམས་རང་ཡུལ་ལ་གཡོ་བར་བྱེད་པའི་བྱེད་ལས་ཅན་ལ་སེམས་པ། སེམས་མ་རེད་ད། སེམས་པ། སེམས་བྱུང་སེམས་པ། སེམས་བྱུང་སེམས་པ་ཟེར་ཡ་དེ་རང་སེམས་ཡུལ་ལ་གཡོ་བའི་བྱ་བ་བྱེད་པའི་ཆ་ནས་བཞག་རེད། སེམས་བྱུང་སེམས་པ། འོ་དེ། སེམས་པ་དང་། སེམས་ཀྱི་དམིགས་པའི་ཡུལ་དུ་ཆོས་དུ་མ་ཞིག་ཡོད་མོད། སེམས་དམིགས་པ་བྱེ་བྲག་པ་ལ་གཏོད་པའི་བྱེད་ལས་ཅན་ལ་ཡིད་ལ་བྱེད། ཡིད་ལ་བྱེད་ཟེར་དུས་དམིགས་པ་མང་པོ་ཡོད་པའི་ནང་ནས་གཅིག་ཚུར་འཐེན་ནས་ཉར། ཡིད་ལ་ཤར་བར་བྱེད་པ། ཡིད་ལ་བྱེད། ག་ཚོད་རེད། དྲུག་དྲུག་རེད་སོང་། བཞི་པ་ཚད་མ་སོང་རེད། ལྔ་པ་བྱས། སེམས་དེ་ཡུལ་དང་འཕྲད་པར་བྱེད་པའི་བྱེད་ལས་ཅན་བཅས་ལ་རེག་པ། རེག་པ་ཟེར་དེ་ལག་པས་རེག་ཡའི་སྐད་ཆ་མ་རེད་ད། སེམས་ཀྱི་རེག་པ་སྐད་ཆ་བཤད་པའི་སྐབས་ལ་སེམས་ཡུལ་དང་འཕྲད་པར་བྱེད་པ་དེ་ལ་རེག་པ། དམིགས་པ་དེ་མ་བརྗེད་པར་འཛིན་དུ་འཇུག་བྱེད་ལ་དྲན་པ་དེ་བསྟན་པ་རེད། དམིགས་པ་དེ་མ་བརྗེད་པ་བྱས་ནས་བདག་པོ་རྒྱག་མཁན་དེ་ཨ་ནི་དྲན་པ། དམིགས་པ་ལ་སེམས་གནས་པར་བྱེད་པ་ལ་ཟེར་དུས་སེམས་དེ་དམིགས་པ་ལ་འདུག་ཟེར་ནས་བཞག་ནས། ད་ཆུ་ཚོད་སྦྲེལ་ནས་བཞག་ཐུབ་ན་ཨང་ཀི་དང་པོ་རེད། དེ་མེད་ན་ཡང་ སྐར་ཆ་གཅིག་ཙམ་ཅིག་སེ་ཀེན་གཅིག་འདུག་བཞག་ན་ཡང་བཞག་ཡ་ཅིག་ཡོད་རེད་བ། དེའི་ཆ་ནས་ཏིང་ངེ་འཛིན། ང་རང་ཚོ་ལ་ཏིང་ངེ་འཛིན་ཡོད་རེད། ཡིན་ནའི་ཏིང་ངེ་འཛིན་ཕྲ་མོ་རུ་ཕྲ་མོ། དམིགས་པ་ལ་སེམས་གནས་པར་བྱེད་པ་ལ་ཏིང་ངེ་འཛིན་དུ་འཇོག་པ་སོགས། མདོར་ན་བློ་ཡི་བྱེད་ལས་དང་ཡུལ་གྱི་ཁྱད་པར་གང་རུང་གི་སྒོ་ནས། སེམས་སེམས་བྱུང་གི་ངོས་འཛིན་དང་ཁྱད་པར་འབྱེད་དགོས། ཡུལ་གཟུགས་ལྟ་བུ་ཞིག་ལ་དྲན་པ་སྐྱེས་པའི་ཚེ། གཙོ་བོ་སེམས་དང་དེའི་འཁོར་དྲན་པ་གཉིས་ཡུལ་གཟུགས་ལ་དམིགས་པར་མཚུངས་ཀྱང་སོ་སོར་འཇོག་པ་ནི་ཡུལ་གཟུགས་ཀྱི་ངོ་བོ་ཙམ་རིག་པ་སེམས་པ་དང་། སེམས་དང་སླར་མི་བརྗེད་པར་བྱེད་པའི་བྱེད་ལས་ཀྱི་ཆ་ནས་དྲན་པ་ཞེས་བརྗོད་པ་ལྟ་བུའོ་བྱས། འོ་ཡ། དེ་ཞུ་བ། འོ། སེམས་ཡོད། ད་དེ་ནས་མ་ཡིན་ད། ད་ཞེ་དྲག་མི་འདུག་ད་དེ་ནས་མ། ད་ངེད་ཀྱིས་དེ་ད་སེམས་དང་སེམས་བྱུང་གི་དབྱེ་བ་དེ་འགྲེལ་བཤད། གནད་འགག་རྡོག་རྡོག་དེ་ཞུས་ཚར་ད། ད་དེ་ནས་མ་རོབ་ཙམ་བྱས་ནས་ཀློག་བཞག་ན། རང་གི་འཁོར་སེམས་བྱུང་དང་མཚུངས་ལྡན་རྣམ་པ་ལྔ་ཡིས་མཚུངས་པར་ལྡན་པ་སེམས་ཀྱི་མཚན་ཉིད། ད་མཚན་ཉིད་བཞག་ན་དེ་རེད། རང་གི་གཙོ་བོ་སེམས་དང་མཚུངས་ལྡན་རྣམ་པ་ལྔ་ཡིས་མཚུངས་པར་ལྡན་པ་སེམས་བྱུང་གི་མཚན་ཉིད། སེམས་ལ་དབྱེ་ན་མིག་གི་རྣམ་ཤེས་ནས་ཡིད་ཀྱི་རྣམ་ཤེས་བར་དྲུག་དང་། སེམས་བྱུང་ལ་ཀུན་འགྲོ་ལྔ་དང་ཡུལ་ཉེར་ལྔ། དགེ་བ་11། རྩ་ཉོན་དྲུག་ཉེ་ཉོན་20། གཞན་འགྱུར་བཞི་བཅས་51ཡོད། སེམས་དང་སེམས་བྱུང་གཉིས་མཚུངས་ལྡན་རྣམ་པ་ལྔ་དང་ལྡན་ཚུལ་ཡང་ཆོས་མངོན་པ་མཛོད་ལས། སེམས་དང་ཡིད་དང་རྣམ་ཤེས་ནི་དོན་གཅིག་སེམས་དང་སེམས་བྱུང་དང་རྟེན་དང་དམིགས་དང་རྣམ་བཅས་དང་མཚུངས་པར་ལྡན་པ་རྣམ་པ་ལྔ་ཞེས་འབྱུང་བ་ལྟར། ད་འདི་གཅིག་ཤེས་དགོས་རེད། སེམས་སེམས་བྱུང་གཉིས་མཚུངས་ལྡན་རྣམ་པ་ལྔ་ཟེར་དེ་རེད། རྟེན་མཚུངས་པ། དམིགས་པ་མཚུངས་པ། རྣམ་པ་མཚུངས་པ། དུས་མཚུངས་པ། རྫས་མཚུངས་པ་དེ་ལྔ་ཡིན། དེ་ཚོ་ལས་སླ་པོ་རེད། མང་འགྲོ་ན། དེ་ལ་རྟེན་མཚུངས་པ་ནི། གཙོ་འཁོར་གཉིས་ཀ་ཟེར་སོང་བ། དཔེར་ན། དབང་ཤེས། མིག་གི་དབང་ཤེས་དང་། ཨ་ནི་དེའི་འཁོར་དུ་བྱུང་བའི་ཚོར་བ་འདུ་ཤེས་དེ་ཚོ། གཙོ་འཁོར་གཉིས་ཀ་དབང་པོ་གཅིག་ལ་བརྟེན་པ་ཡིན་ཙང་རྟེན་མཚུངས་ལ་རེད། རེད་བ། གཙོ་འཁོར་གཉིས་ཀ་དབང་པོ་གཅིག་ལ་བརྟེན་པ་སྟེ། དེ་ཡང་གཙོ་སེམས་གང་ལ་བརྟེན་པའི་བདག་རྐྱེན་དབང་པོ་དེ་ལ་འཁོར་སེམས་བྱུང་ཡང་བརྟེན་པའོ། ད་དོན་དག་མདོར་བསྡུས་ན་པཎ་ཆེན་བསོད་ནམས་གྲགས་པའི་གསུང་ཡ་དེ་ཡག་ཤོས་རེད། རེད་བ། གཙོ་སེམས་དེ་གི་བདག་རྐྱེན་དུ་གྱུར་པའི་རྟེན་ཡིན་ན། སེམས་བྱུང་། གཙོ་སེམས་དེ་ཡི་འཁོར་དུ་བྱུང་བའི་སེམས་བྱུང་དེ་ཡི་རྟེན་ཡིན་པས་ཁྱབ། འོ། ཡང་ཕར་ལ་ཡང་ཁྱབ་དེ་རེད། རྟེན་མཚུངས་ཟེར་དེ་རེད། ད་དེ་འོག་དེ་དམིགས་པ་མཚུངས་པ་ཡི་ལས་སླ་པོ་རེད། གཙོ་སེམས་དེ་གི་ཡུལ་གཅིག་ལ་དམིགས་ན་སེམས་བྱུང་ཚང་མ་གི་ཡུལ་དེ་ལ་དམིགས་དགོས་རེད། སེམས་བྱུང་དེ་གི་ཡུལ་དེ་ལ་དམིགས་ན་གཙོ་སེམས་ཀྱི་དམིགས་དགོས་རེད་ལ། ད་དམིགས་པ་མཚུངས་པ་ནི་ཡུལ་གཅིག་ལ་དམིགས་པ་སྟེ། སེམས་ཀྱི་ཡུལ་གང་ལ་དམིགས་པ་དེ་ལ་འཁོར་སེམས་བྱུང་གིས་ཀྱང་དམིགས་པའོ། ཏག་ཏག་རེད་འདུག་བ། རྣམ་པ་མཚུངས་ཟེར་ལས་སླ་པོ་རེད། འཛིན་སྟངས་འདི་རེད་བ། སེམས་ལ་ཡ་སེམས་དེ་གི་དེ་འཛིན་ན། སེམས་བྱུང་དེ་ཚོ་གིས་དེ་འཛིན་དགོས་རེད་ཟེར་ནས་དེ། རྣམ་པ་མཚུངས་པ་ནི་འཛིན་སྟངས་ཀྱི་ཡུལ་གཅིག་པ་སྟེ། སེམས་དེ་ཉིད་ཡུལ་གང་གི་རྣམ་པ་ཅན་དུ་སྐྱེས་ཀྱང་འཁོར་སེམས་བྱུང་ཡང་ཡུལ་དེ་ཉིད་ཀྱི་རྣམ་པ་ཅན་དུ་སྐྱེ་བའོ། དུས་མཚུངས་པ་དེ་ཡང་ལས་སླ་པོ་རེད། ད་གིན་ལབ་པ་ནང་བཞིན་གྲུབ་པ་དུས་མཉམ། དུས་མཚུངས་པ་ནི་དུས་ཅིག་ཅར་དུ་འབྱུང་བ་སྟེ། སེམས་དང་དེའི་འཁོར་སེམས་བྱུང་གཉིས། སྐྱེས་ན་ཡང་སྐྱེས་པ་དུས་མཉམ། འགགས་ན་ཡང་འགགས་པ་དུས་མཉམ། གནས་ན་ཡང་གནས་པ་དུས་མཉམ་བྱས་ནས་སྐྱེ་འགག་གནས་གསུམ་མཉམ་པའོ། རྫས་མཚུངས་པ། རྫས་མཚུངས་པ་ཟེར་ཡ་འདི་ཏོག་ཙམ་ཡང་མི་འདྲ་བ་ཞིག་བསམ་བཏང་བ་རེད། སེམས་བྱུང་གཅིག་གི་འཁོར་དུ་ཚོར་བ་འདྲ་པོ་ཅིག་མ་རེད། གཙོ་སེམས་གཅིག་གི་འཁོར་དུ་ཚོར་བ་འདྲ་པོ་ཅིག་གི་སེམས་བྱུང་སྐྱེས་ཡོང་དུས། དཔེར་ན་ཚོར་བ་བདེ་བ་སྐྱེས་ན། ཚོར་བ་བདེ་བ་སྐྱེ་གི་སྐྱེ་གི་ལ་ཚོར་བ་བདེ་བ་ལས་རྫས་གཞན་པའི་ཚོར་བ་སྡུག་བསྔལ་སྐྱེ་ཡ་ཡོད་མ་རེད། ཚོར་བ་གཅིག་སྐྱེས་ན་སྐྱེ་རེད། ཚོར་བ་གཉིས་མཉམ་དུ་སྐྱེ་ཡ་ཡོད་མ་རེད་ད། དེ་ནང་བཞིན་དྲན་པ་ཡིན་ན་ཡང་དྲན་པ་གཅིག་སྐྱེས་ན་སྐྱེ་རེད། དྲན་པ་གཉིས་མཉམ་དུ་སྐྱེ་ཡ་ཡོད་མ་རེད། འོ་དེ་ཡིན་དུས་དེ་གསུང་དགོས་རེད་དེ། ག་རེ་ཟ་དེ། རྫས་མཚུངས་པ་སྟེ་སེམས་དང་དེའི་འཁོར་སེམས་བྱུང་གཉིས་རྫས་རེ་རེ་བ་ལས་མི་འབྱུང་བ་སྟེ། དཔེར་ན། གཙོ་སེམས་གཅིག་གི་འཁོར་དུ་ཚོར་བ་གཅིག་དང་ལབ་འདུག་བ། ཚོར་བ་གཉིས་ཡོང་གི་མི་འདུག་བ། འདུ་ཤེས་གཅིག་ལས་ཟེར་དུས་འདུ་ཤེས་གཉིས་སྐྱེ་གི་མ་རེད་ལ། སེམས་བྱུང་གཙོ་སེམས་གཅིག་གི་འཁོར་ལ་རེད་ད། འདུ་ཤེས་གཅིག་ལས་མེད་པ་སོགས་གཙོ་འཁོར་ཐམས་ཅད་རྫས་རེ་རེ་བར་མཚུངས་པའོ། དེ་ཡང་དཔེར་ན་མིག་གི་རྣམ་ཤེས་དང་དེ་ཡི་འཁོར་དུ་བྱུང་བའི་ཚོར་བ་ལྟ་བུ་ལ་མཚོན་ན། མིག་གི་རྣམ་ཤེས་ཀྱི་བདག་རྐྱེན་མིག་གི་དབང་པོ་ལ་བརྟེན་པ་ན་དེའི་འཁོར་གྱི་ཚོར་བའང་མིག་གི་དབང་པོ་ལ་བརྟེན། མིག་གི་རྣམ་ཤེས་ཀྱི་ཡུལ་གཟུགས་ལ་དམིགས་པ་ན་དེའི་འཁོར་གྱི་ཚོར་བས་ཀྱང་གཟུགས་ལ་དམིགས། མིག་གི་རྣམ་ཤེས་སྔོན་པོའི་རྣམ་པ་ཅན་དུ་སྐྱེས་པ་ན་དེའི་འཁོར་གྱི་ཚོར་བ་ཡང་སྔོན་པོའི་རྣམ་པ་ཅན་དུ་སྐྱེས་པ། མིག་གི་རྣམ་ཤེས་ནམ་བྱུང་བ་ན་དེའི་འཁོར་གྱི་ཚོར་བ་ཡང་བྱུང་བ། མིག་གི་རྣམ་ཤེས་རྫས་རེ་རེ་བ་ཡིན་པས་ན་དེའི་འཁོར་གྱི་ཚོར་བ་ཡང་རྫས་རེ་རེ་བ་ལས་མི་འབྱུང་བ་ལྟ་བུའོ། སློབ་དཔོན་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ལས་ནི་རྫས་མཚུངས་པ། དམིགས་པ་མཚུངས་པ། ངོ་བོ་མཚུངས་པ། དུས་མཚུངས་པ། ཁམས་དང་། ད་དེ་ཞུ་བ་དེ་དེ་རྟགས་རྒྱབ་དང་། མངོན་པ་ཀུན་བཏུས་ནང་ལ་ཐོད་པ་གཉིས་བརྒྱབ་རེད། རྫས་མཚུངས་པ། དམིགས་པ་མཚུངས་པ། ངོ་བོ་མཚུངས་པ། དུས་མཚུངས་པ་བར་དུ་གཅིག་པ་བྱས། ཁམས་མཚུངས་པ་དང་ས་མཚུངས་པ་དེ་སྣོན་པ་བརྒྱབ་པ་རེད། དཔེར་ན། གཙོ་སེམས་དེ་འདོད་ཁམས་ཀྱི་སས་བསྡུས་ཡིན་ན་སེམས་བྱུང་དེ་ཡང་འདོད་ཁམས་ཡིན་དགོས་རེད། གཙོ་སེམས་དེ་གཟུགས་ཁམས་ཀྱི་གཙོ་སེམས་ཡིན་ན་དེའི་འཁོར་གྱི་སེམས་བྱུང་དེ་གཟུགས་ཁམས་ཀྱི་ཡིན་དགོས་རེད། གཙོ་སེམས་དེ་གཟུགས་མེད་ཁམས་ཀྱི་གཙོ་སེམས་ཡིན་ན་དེའི་འཁོར་གྱི་སེམས་བྱུང་གཟུགས་མེད་ཁམས་ཡིན་དགོས་རེད། དེ་ཡིན་ཙང་ཁམས་མཚུངས་ཟེར་ཏེ། ཁམས་དང་ས་མཚུངས་པའི་སྒོ་ནས་སེམས་དང་སེམས་བྱུང་རྣམས་མཚུངས་ལྡན་དུ་གསུངས་པས་མཚུངས་ལྡན་འཇོག་ཚུལ་ཅུང་ཟད་མི་འདྲ་བ་ཡོད། འདི་ཡི་རྫས་མཚུངས་པ་དང་དུས་མཚུངས་པ་སྔར་དང་འདྲ་ལ། དམིགས་པ་གཟུགས་སོགས་ལ་དམིགས་ནས་འཛིན་པའི་དམིགས་པ་མཚུངས་པ་དང་ངོ་བོ་མཚུངས་པ་ནི། གཙོ་བོ་སེམས་ཉོན་མོངས་ཅན་དུ་སོང་ན་དེའི་འཁོར་གྱི་སེམས་བྱུང་ཡང་ཉོན་མོངས་ཅན་དུ་འགྲོ་བ་དང་། གཙོ་སེམས་དགེ་བའི་བློར་སོང་ན་དེའི་འཁོར་གྱི་སེམས་བྱུང་ཡང་དགེ་བར་འགྲོ་བའི་དོན་ནོ། བྱས། ད་དེ་གསལ་པོ་འདུག་རྟགས་ཅིག་བརྒྱབ་ན། ཁམས་དང་ས་མཚུངས་པ་ནི། འདོད་པའི་ཁམས་ཀྱི་སེམས་ཀྱི་འཁོར་དུ་གཟུགས་ཁམས་པའི་སེམས་བྱུང་འབྱུང་བ་དང་། བསམ་གཏན་དང་པོའི་སེམས་ཀྱི་འཁོར་དུ་བསམ་གཏན་གཉིས་པའི་སེམས་བྱུང་འབྱུང་བ་ལྟ་བུ་མ་ཡིན་ལབ་སོང་བ། ད་འོ་ན་ཁམས་མཚུངས་པ་ག་འདྲ་རེད་ལབ་ན། གཙོ་སེམས་དེ་ཁམས་དང་ས་གང་ཡིན་པ་དེ་འཁོར་སེམས་བྱུང་ཡང་ཁམས་དང་ས་དེ་དང་དེ་ཡིན་པར་མཚུངས་པའོ། ཏག་ཏག་རེད་སོང་བ། མཚུངས་པའོ། འདིར་མཛོད་ལས་བཤད་པའི་མཚུངས་ལྡན་རྣམ་པ་ལྔ་མཚུངས་ཀྱི་གྲངས་ལ་མེད་པ། ངོ་བོ་མཚུངས་པ་དང་ཁམས་དང་ས་མཚུངས་པ་རྣམས་བགྲངས་སོ། རྒྱབ་ལོགས། རང་སྡེ་མདོ་སྡེ་པ་ཡན་ཆད་ཀྱི་ལུགས་ལ་གཙོ་སེམས་དང་དེའི་འཁོར་སེམས་བྱུང་རྣམས་རྫས་གཅིག་ལ་ལྡོག་པ་ཐ་དད་དང་། གཙོ་སེམས་གཅིག་གི་འཁོར་དུ་ཡོད་པའི་སེམས་བྱུང་ནང་ཕན་ཚུན་ཡང་རྫས་གཅིག་ཡིན་པར་བཤད་དོ། སེམས་གཅིག་གི་འཁོར་གྱི་སེམས་བྱུང་ནང་ཕན་ཚུན་མཚུངས་ལྡན་རྣམ་པ་ལྔ་མཚུངས་ཡིན་ཡང་བྱེད་ལས་སྟོབས་ཆེ་ཆུང་གི་ཁྱད་པར་ཡོད་དེ། དཔེར་ན་སེམས་བྱུང་དད་པ་ཤས་ཆེ་བའི་མི་ལ་དད་ལྡན་དང་། འདུན་པ་ཤས་ཆེ་བ་ལ་དོན་གཉེར་ཅན་དང་། དྲན་པ་ཤས་ཆེ་བ་ལ་དྲན་རིག་ཅན་དང་། ཏིང་ངེ་འཛིན་ལ་ཤས་ཆེ་བ་ལ་བློ་བརྟན་པ་དང་། ཤེས་རབ་ཤས་ཆེ་བ་ལ་དབང་རྣོན་ཞེས་ཟེར་བ་ལྟ་བུའོ། དེ་བར་དུ་དེ་བྱེད་ལས་ཀྱི་ཐོག་ནས་ཤུགས་ཆེ་ཆུང་། ད་དེ་ནས་ཐ་མ་དེ། སེམས་བྱུང་གི་སྒྲ་བཤད་ནི། ཆུ་ལས་ཆུ་རླབས་འབྱུང་བ་ལྟར། རྒྱུ་འབྲས་རེད་མི་འདུག་བ། སེམས་སེམས་བྱུང་ཟེར་དུས་ཆུ་ལས་ཆུ་རླབས་ལབ་པ་ནང་བཞིན། ཆུ་ལས་ཆུ་རླབས་འབྱུང་བ་ལྟར་སེམས་ལས་འཕྲལ་འཕྲལ་དུ་འབྱུང་བའམ་སེམས་ཀྱི་རྣམ་འགྱུར་ཡིན་པའི་ཕྱིར་སེམས་བྱུང་ཞེས་བྱ། དེ་རྟགས་རྒྱབ་གཞུང་མ། སེམས་བྱུང་ཟེར་དུས་སེམས་རྒྱུ། སེམས་བྱུང་འབྲས་བུ་ཡིན་མ་ལབ་པ་བྱས། སེམས་ཀྱི་རྣམ་འགྱུར་ལ་སེམས་བྱུང་ལབ་པ་རེད། ཞེས་བྱུང་ཞེས་བྱ། སེམས་གཅིག་གི་འཁོར་དུ་སེམས་བྱུང་ཚོར་བ་མེད་ན་ཡུལ་མྱོང་བའི་བྱ་བ་བྱེད་མི་ནུས། སེམས་པ་མེད་ན་སེམས་ཡུལ་ལ་གཡོ་བའི་བྱ་བ་བྱེད་མི་ནུས་པ་སོགས་ཡིན་པས། སེམས་དེ་ཉིད་རང་གི་འཁོར་སེམས་བྱུང་ཅི་རིགས་དང་ངེས་པར་ལྷན་ཅིག་ཏུ་སྐྱེ་དགོས་ཤིང་འབྲལ་མི་རུང་བ་ཡིན་ནོ། ད་དེ་བཞག་འདི་ཡན་ཆད་ཀྱི་སེམས་སེམས་བྱུང་གི་སྤྱི་བཤད་དེ་ཚར་སོང་། ད་གཞུག་མ་སེམས་བྱུང་51ལ་སོགས་པ་དེ་ཞུ་གི་ཡོང་གི་རེད་བ། ད་གཞུག་མ་སང་ཉི་མ་ཡང་མཇལ་ཡོང་། ཐུགས་རྗེ་ཆེ།